འདི་ཟླའི་ཚེས་6ཉིན་རྒྱང་རྒྱུག་ལས་འགུལ་བ་དྲུག་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་དོན་གཅོད་ལས་ཁུངས་མདུན་བདེ་ཐང་ངང་འབྱོར་བར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ས་གནས་བོད་རིགས་མི་མང་60ལྷག་ལས་བརྒལ་བ་ཞིག་རྒྱབ་སྐྱོར་གྱི་སླད་ལྷན་ཞུགས་གནང་བ་བཞིན། བོད་དོན་བདེན་མཐའ་མ་གསལ་གྱི་བར་དུ་བོད་མི་ནང་ཁུལ་འཆམ་མཐུན་དང་རྣམ་པ་འདྲ་མིན་གྱི་ཐོག་ནས་བོད་དོན་ལས་འགུལ་སྤེལ་གལ་ཆེ་བ་རྒྱང་རྒྱུག་ཐོག་མར་དབུ་འཛུགས་ཞུ་མཁན་པད་མ་ཀུན་དགའ་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། གནས་སྟངས་དཔེ་ང་རང་ཚོ་ད་ཁར་ད་སྡུག་པོ་འདྲ་བོ་ཆགས་བསྡད་ཡོད་ད། འོན་འདི་ལ་ང་རང་ཚོ་ཨ་ནི་མི་རེ་ཟུང་མིན་པ་བྱས་ཚང་མ་རྡོག་རྩ་གཅིག་སྒྲིལ་གནང་བྱས་ཨ་ནི་རྒྱ་དམར་གཞུང་ལ་ཁ་གཏད་བཅག་སྟེ་ང་རང་ཚོ་གི་ལས་འགན་ཆགས་བསྡད་ཡོད་རེད། དེ་གཅིག་ཞུ་དགོས་དྲན་སོང་། རྩ་བའི་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་རྒྱ་ནག་གི་གཞུང་ཚབ་མདུན་ནས་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་མདུན་གྱི་བར་དུ་རྒྱང་ཐག་སྤྱི་ལེ་450ལྷག་ཙམ་ཞིག་ཉིན་གྲངས་བདུན་གྱི་ནང་རྒྱང་རྒྱུག་ལས་འགུལ་སྐབས་དབུས་གྲོས་ཚོགས་ཀྱི་འཐུས་མི་གསུམ་དང་གྲོང་སྡེའི་སྤྱི་ཁྱབ་གཅིག་བཅས་དང་མཇལ་ནས་ཁོང་རྣམས་ཀྱི་དགོས་འདུན་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་རྒྱབ་སྐྱོར་ཡོང་བའི་རེ་འདུན་ཞུས་པ་བཞིན་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་བ་དང་ལྷན་དུ་ཁོང་རྣམས་ནས་བོད་དོན་དང་འབྲེལ་བའི་སྐོར་ལ་ཡིག་ཆ་1500ལྷག་ཙམ་ཞིག་བཀྲམ་ཐུབ་པ་བྱུང་སྐོར་རྒྱང་རྒྱུག་པའི་འབྲེལ་མཐུད་པ་ཟླ་བ་ནོར་བུ་ལགས་ནས་མུ་མཐུད་ངོ་སྤྲོད་གནང་བྱུང་། ལམ་ཁ་ཡིན་པ་ཡིན་ནའི་རེད། འདི་གས་འདི་རྟག་པར་ད་ག་རང་ལམ་ཁ་ཡིན་དུས་ཙམ་པ་ཡང་ལམ་ཁ་ལ་དཀའ་ངལ་མ་འཕྲད་ཡ་དང་ཨ་ནི་མཉམ་དུ་ང་རང་ཚོ་གི་ད་ཤོག་གུ་1500འདུག་བཀྲམ་ཡ་གི་གོ་སྐབས་བྱུང་སོང་ཞུ་ཡ་ཡིན། ཁོང་རྣམས་ནས་དགོས་འདུན་དོན་ཚན་གསུམ་གྱི་ཐོག་རྒྱལ་སྤྱིའི་གཞུང་དང་ཁེ་ན་ཌའི་གཞུང་ནས་བོད་ནང་གི་བོད་ཕྲུག་སློབ་མ་ས་ཡ་གཅིག་ལྷག་ཙམ་ཞིག་གཏན་འཇགས་སློབ་གྲྭར་བཀག་ཉར་བྱེད་བཞིན་པ་མཚམས་འཇོག་དགོས་པ། བོད་གནས་གསུམ་པའི་ཁོར་ཡུག་སྲུང་སྐྱོབ་དགོས་པ། བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དབུས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ། རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་བཅས་ཡིན་པ་འགྲེལ་བརྗོད་གནང་བྱུང་། རྒྱང་རྒྱུག་ལས་འགུལ་ཐེངས་ལྔ་པ་མཇུག་སྒྲིལ་གནང་བ་དང་སྟབས་བསྟུན་སྐལ་ལྡན་དབང་ཕྱུག་ལགས་ནས། དེང་སང་མཐུན་ལམ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཁོང་རྒྱང་རྒྱུག་ལས་འགུལ་ནང་ཐེངས་གསུམ་པ་ལྷན་ཞུགས་གནང་བ་བཞིན་རྒྱང་རྒྱུག་པ་རྣམས་ལ་ལམ་ཁ་སྟོན་རྒྱུའི་ལས་འགན་ལེགས་གྲུབ་བྱུང་བར་དགའ་ཚོར་ཡོད་པ་དང་། བཙན་བྱོལ་ནང་གི་བོད་མི་ཚོས་མཐུན་ལམ་ཡག་པོ་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། དེ་བཞིན་རྒྱང་རྒྱུག་ལས་འགུལ་བ་བདེ་ཆེན་དབང་འདུས་ལགས་ནས། མ་གཞོན་སྐྱེས་དེ་ཚོ་ཡང་མར་ཐོན་ནས་འདུག་མཉམ་ཞུགས་གནང་ནས་ལས་འགུལ་གང་མང་མང་ལས་འགུལ་དཔེ་མང་པོ་ཡོད་ར་མང་མང་སྤེལ་ན་ཨ་ནི་ཡག་པོ་འདུག་ང་རང་འདི་ཚོར་བ་ཅིག་སླེབས། རྒྱང་རྒྱུག་ལས་འགུལ་ཐེངས་བཞི་པའི་ནང་ཆ་ཤས་བླངས་པ་བཞིན་ད་ཐེངས་ལས་འགུལ་ཐེངས་ལྔ་པའི་ནང་གཞོན་སྐྱེས་གཉིས་ནས་ཆ་ཤས་བླངས་ནས་ཁོང་རྣམས་དང་གཅིག་མཚུངས་ཀྱི་རྒྱུག་པར་སེམས་ཤུགས་དང་ཚོར་བ་མི་འདྲ་བ་ཞིག་བསྐྲུན་སྐོར་ངོ་སྤྲོད་གནང་བྱུང་། དེ་མིན་རྒྱང་རྒྱུག་ལས་འགུལ་བ་ལྷུན་གྲུབ་རྡོ་རྗེ་ལགས་ནས། སོ་སོའི་ངོས་ནས་ད་ལས་འགུལ་འདྲ་ཆུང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 ་འདྲ་དམིགས་བསལ་ཞེ་པོ་ཆེན་པོ་བྱེད་མ་ཐུབ་ན་ཆུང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 ་ལས་འགུལ་སྤེལ་ཐུབ་ན་དཔེ་ཡག་པོ་འདུག་ལབ་ཞུ་ཡིན། ཁོང་ནས་རྒྱང་རྒྱུག་ལས་འགུལ་ནང་ཆ་ཤས་ཐེངས་དང་པོ་བླངས་པ་བཞིན་རྒྱང་རྒྱུག་གློད་མཁན་རྒན་པ་ཚོས་ལམ་སྟོན་དང་མིག་དཔེ་བཅས་ཀྱི་འོག་ཉམས་མྱོང་གསར་པ་ཞིག་བསྐྲུན་པ་དང་མཉམ་དུ་གཞོན་སྐྱེས་ཚོས་བོད་དོན་སླད་ལས་འགུལ་ཆེ་ཆུང་ལ་མ་ལྟོས་པར་ཆ་ཤས་བླང་རྒྱུ་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་བྱུང་། ཡང་རྒྱང་རྒྱུག་ལས་འགུལ་བ་འགྱུར་མེད་ཚུལ་ཁྲིམས་ལགས་ནས། Because this only happens a year and I want to be a part of it. And I am the youngest runner in the team, so I want to inspire a lot of the younger generations. ཁོང་ལོ་18ཡིན་པ་དང་ཕ་མ་གཉིས་ལ་རེ་འདུན་ཞུས་པ་བཞིན་སློབ་གྲྭ་ནས་རྒྱང་རྒྱུག་ཆེད་དགོངས་པ་ཞུས་ནས་ཆ་ཤས་བླངས་ནས་བོད་རིགས་གཞོན་སྐྱེས་ཚོར་བོད་དོན་ཆེད་སེམས་ཤུགས་བསྐྲུན་རྒྱུར་དམིགས་ནས་རྒྱང་རྒྱུག་ནང་ལྷན་ཞུགས་གནང་བ་ཁོང་ནས་འགྲེལ་བརྗོད་གནང་བྱུང་། མཐའ་དོན་ལས་འགུལ་བ་ཁོང་རྣམས་ནས་བོད་དོན་སླད་སོ་སོའི་ལས་ཀ་དང་སློབ་གྲྭ་ཁག་ནས་དགོངས་པ་ཞུས་པའམ་གུང་གསེང་གི་དུས་ཚོད་དང་བསྟུན་ནས་རྒྱང་རྒྱུག་གློད་གནང་བར་བྱང་ཨ་རིའི་དོན་གཅོད་ཁང་ནས་ཁོང་རྣམས་ལ་ཡི་རངས་བསྔགས་བརྗོད་ཕྱག་ཡིག་གནང་བ་དང་། དེ་མིན་ཚོགས་པ་སྤྱི་དང་གང་ཟག་ཁག་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བ་སོགས་ཀྱི་མི་མང་དང་ཚོགས་པ་ཁག་ཅིག་གི་སྐུ་ཚབ་ནས་མཇལ་དར་གཡོགས་པ་བཅས་ཁོང་རྣམས་ནས་མུ་མཐུད་རྒྱང་རྒྱུག་ལས་འགུལ་སྤེལ་རྒྱུ་ཡིན་པའི་ངོ་སྤྲོད་དང་བཅས་ཐེངས་ལྔ་པའི་རྒྱང་རྒྱུག་ལས་འགུལ་དེ་བཞིན་མཇུག་སྒྲིལ་གནང་སོང་། ཁེ་ན་ཌའི་གྲོང་ཁྱེར་ཀྲོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།